Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my channel. So དེ་རིང་ནི་ནི་འདི་ག་རེ་མ་གི་ཚོ་ག་ཚོ་ཧ་གོ་ཚད་འདིར་ངས་ཐམ་ནི་ལང་ཊའི་ཊལ་ད་ནི་ར་ཡ། ཨ་ནི་ད་ལྟ་ང་ཟབ་སྦྱོང་འགྲོ་ནི་ལས་ཡིན་པ། ཟབ་སྦྱོང་འགྲོ་ནི་ལས། ཨ་ནི་ང་ཚོ་ལ་ད་ཟབ་སྦྱོང་འདི་གོ་སྒྲིག་བྱེད་མཁན་ཡོད་ར། འོ་འདི་མིས་ལ་གཉིས་ཕེབས་ཤག་ར་ཡ། ཨ་ནི་གཅིག་འདི་ད་ང་ཚོ་སྔོན་མ་སློབ་གྲྭ་ཡོད་ཨ་ཅག་སི་ནི་ཡར་སི་ཀུལ་ཀེབ་ཊེན་རེད་དེ་ར། ང་ཚོ་ད་འོ་དེ་ཆུང་ཆུང་ར་ཡིན་ཅེ། ཨ་ནི་ཨ་ཅག་སླེབས་ཤག་ར་ཡ། ཨ་ནི་ཨ་ཅག་ལ་ཏིས་དེ་ག་རེ། ང་ཚོ་གཞིས་ཆགས་ཏིས་ཁྱམས་ཁ་རོ་ཁྲིད་དགོས་བསམ་དང་པོ་སླེབས་ཤག་ཨ་ནི་དེ་རིང་འགྲོ་ཡ་རེད་འདུག་ད་ར་ཡ། འོ་འདི་གི་སོ་དེ་རིང་ཁྱམས་ཁ་རོ་ཁྲིད་དགོས་བསམ་ཤག་ཡ། ཨ་ནི་ཆ་ལ་ཞར་དང་ཞོར་ལ་དེ་རིང་ངའི་སྤུན་ཀྱག་ཆུང་བའི་བར་ཌེ་ར། བར་ཌེ་ཆུང་ཆུང་ཅིག་སེ་ལེ་བྷི་རེཊ་བྱེད་དགོས་བསམ་ཟེར་ར་ཡ། ཨ་ནི་འོ་འདི་གི་ད་བརྙན་ཐུང་འགྲོ་ཀོན་ཊི་ནིའུ་འགྲོ་ཅིག་ཅིག་བཟོས་བཞག་དགོས་བསམ་ཟེར་ར་ཡ། ཉ་མ་པ་ལ་ཕན་ད་འདི་ཤི། ལ་ང་གི་ལ་དེ་ནི་སེ་དེ་ང་ཡ། ད་ང་མགྱོགས་པོ་མགྱོགས་པོ་ཅན་ཅིག་ད་ལྟ་ལས་ང་ཚོ་ཞོགས་ཀས་ཟབ་སྦྱོང་ཞོགས་ཀས་ཆུ་ཚོད་9་པ་ནས་འགྲོ་ཡིན་ད་ར། ཆུ་ཚོད་9་པ་འགྲོ། ད་ལྟ་ཆུ་ཚོད་12་ཡོད་ཚར་ཤག་ཡ། ངས་ཁ་ལག་ཉིན་གུང་ཁ་ལག་འགྲོ་ཟ་ཁ་ཆ་ལ་འགྲོ། ཨ་ནི་ཏིས་ཅིག་ད་ག་རེ་བིའུ་རོ་སྙིང་རྗེ་མོ་ཡོད་ར། དེ་ལ་འོ་དེ་ཏིས་ཅིག་ཁྱམས་ཁ་འགྲོ་ཁྲིད་དགོས་བསམ་ཟེར་ར། སོ་ཡ་ཏིས་ཅིག་ཨ་ཏིས་ལ་མ་ཐག་གོ་ཆུ། ཧའི་པི་ས། བེ་རི་རི་ས། བཀྲ་ཤིས་བདེ་ལེགས། Subscribe to her channel. Oh. Wow, surprise gift are there. ཡ་ད་ལེགས་ད་འདི་ལ། མིས་ལ་གཉིས་ལ་ད་ག་རེ། བིའུ་སྟོན་ང་ཡིན་ལེན་པ་འདི་ལ། བིའུ། ངོ་མ་ཁོང་ཚོ་པ་ལ་མན་དིར་འགྲོ་ཡོད། འོ་དེ་གཏོར་བཤིག་བཏང་ས་ཡང་གསར་པ་བཟོས་ཡོད་ས་རེད། I guess. The main point འདི་རེད་ད་བིའུ། ཨོ། འདིར། The view. དེ་རིང་མ་གཏོགས་ལྷ་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ང་ཚོ་དངོས་གནས་བྱས་ན་ད་ཕ་བསྡད་ས་དེ་ལ་འགྲོ་ཡ་བྱེད་ར། ཕ་མི་འདུག་ར། དེ་ལན་པུ་ར་མི་འདུག་ར། ཨ་ནི་དེ་ལ་ཊེ་བལ་ཅིག་སྟོང་པ་རེད་ཤག་ཨ་ནི་དེ་ལ་འགྲོ་ཡ་ཡིན། ད་ང་ཚོ་ཕོ་ཊོ་ཤུཊ་ཚར་སོང་། དེ་ལ་ད་ཊེ་བལ་གཉིས་ཡོད་རེད། ང་ཚོ་འདི་རྒྱ་མི་རྒྱ་ཤིང་ནང་། ཅ་པ་ཏི་ནང་ཅ་པ་ཏི་ནང་། ཅ་པ་ཏི། 90s གི་ཧི་རོ་ནི་རོ་པོ་སི་ཊར་རེད་དེ་ནང་ལོགས་ལ། ངོ་མ་མུ་བི་ནང་ལ་དོ་ཨེ་འདྲི་ནང་ལ་ཨེ་འདྲི་ཌན་སི་འགྲོ་འཁྲབ་ཀ་འགྲོ་ཆེ། དེ་གནམ་གཤིས་ཡང་ཡོད་ཡག་པོ་འདུག་གནམ་གཤིས། ངོ་མ་ཡ་ང་ཚོ་མི་གླིང་ར་ཡ་ཁོ་ཚོའི་མི་ནུ་ཁྱིམ་གླིང་རེད་ད་ར་ད་མི་འདུག་ག་སོ་སོ་ནང་ལོགས་ལ་ར་ཨོ་ཌར་སྤྲད་རེད་ད་འགྲོ་དེ། ཨ་ཅག་གཉིས་ཕ་ཡ་གང་ལ་དེ་ལེན་པ་ད་ང་ཚོ་ཨོ་ཌར་བྱེད་ག་འགྲོ་དེ་འཇོག་རེད་ཤག་ཨ་སྙིང་རྗེ་ལ། ཨ་དེ་ལས་ནང་ལོགས་མང་པོ་དེ་མི་གི་ཕ་ཕྱི་ལོགས་ལ་རང་དེ་ཡོད། ཨོ་ཨེ་ལོ་ནི་མོམ་གྱི་པ་ལ་གི་ར་མེན་ཀམ་ཚན་ཚན་མེ། སབ་ཇི་ད་དུག་ཅོ་ཡོད་སྟབས་ཤིག་ཁོང་ཚོ་ཡག་པོ་ཡོད་སྟབས་ཤིག་ཆབ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་ཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ། སོ་འགྲོ་དེ་ད་ང་ཚོ་ཅི་ཀེན་ཟ་གི་ཡོད་ར། འོ་དེ་གླང་མ་ལ་ང་ཁྱི་ལ་ཁྱེར་ནས་འགྲོ་དེ། ཁྱི་ལ་ཁྱི། ད་ད་བ་ཛར་སའིཌ་ལ་འགྲོ་ར། ང་སྤུན་ཀྱག་ཆུང་བ་ཀེག་འགྲོ་ཁྱེར་ནས་འགྲོ་ཡིན། ད་ར། ཀེམ་ར་ལེན་སིན་ཟེར་འདུག་ཁ་ལག་ཧ་ལི་ཅེས། ཨ་ན་ཁ་ལག་ཞིམ་པོ་འདུག་ཁ་ལག་འོང་ཞིམ་པོ་འདུག་ཁ་ལག་ཁ་ལག་ཧ་ལི་ཅེས། ཁ་ལག་དཔེ་ཞིམ་པོ་བྱུང་། ཁ་ལག་མིང་ཁ་ལེན་བོར་དོང་། བོ་ར་དན། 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 དེ་གནམ་གཤིས་ཡང་ཡག་པོ་འདུག་འགྲོ་ད་བ་ཛར་ལ་ཏིས་ཅ་ལག་ཉོ་ཡ་དེ་ཚོ་པུ་ར་ཉོས་ནང་འདྲ་རེད། ཨེ་ཅིག་ཡིན། Okay, so guys, ད་ང་ད་ལྟ་རང་ནང་ལ་འབྱོར་ས། ནང་ལ་འབྱོར་ད། ཀེག་དེ་ཚོ་ཡ་དེ་ཚོ་ཨེ་འདྲ་རང་བཞག་ཤག་ཁ་ཅིག་ན་ང་སླེབས་དུས་ཨ་ས་སྤུ་གུ་དེ་ཚོ་པུ་ར་སྒུག་བསྡད་ཤག་སྙིང་རྗེ། ཁོང་ཚོ་ད་ཆུ་ཚོད་4་པ་ནས་རང་བསྐུར་འདུག་ར། ད་ཆུ་ཚོད་ ཆུ་ཚོད་6་པ་ཟིན་མི་འདུག་ཁ་ཅིག་ལ་ང་ཏིས་ལེཊ་ཆགས་ཟེར་ཡ་ནི། ང་ཚོ་ཁ་ལག་འགྲོ་ཟ་ག་འགྲོ་ས། ང་མགྱོགས་པོ་ཚར་གྱི་རེད་བསམ་སོང་ཡང་པི་སི་ཕ་ང་ཚོ་རེ་སི་ཊོ་རེན་འགྲོ་རྒྱུ་དེ་ད་ཏིས་ག་རེ་སར་བྷི་ཡོད་ལེ་ཛི་འགྲོ་ང་དྲན་པ་བརྗེད་ར་ཡ། ཨ་ནི་ཏིས་དེ་ཚོས་ཏིས་ཨབ་ཌའུན་འགྲོ་ཆགས་ཟེར་ར། ཨ་ནི་དེ་ལས་སླེབས་པ་དུ་ད་ག་རེ་ཆུ་ཚོད་ག་ཚོད་རེད་ད། དེ་ལས་སླེབས་པ་དུ་ང་དང་ཕྱེད་ཀ་ཟིན་མི་འདུག་ར། ཨ་ནི་དེ་ལས་ར་ང་དང་ཕྱེད་ཀ་ཟིན་ཚར་ཟེར། ཨ་ནི་ད་ང་དེ་ལས་འདི་ར་ཁོ་རོགས་པ་ཁ་ཤས་སླེབས་མི་འདུག་ར། ཡང་སྐད་བཏང་ང་འགྲོ་ས་སྐད་བཏང་ང་འགྲོ་ད་དེ་པུ་ར་དེ་དེ་ཤི་ར་ཁོ་ཚོ་ཚོ་ཡོད་ཚོད་ཤི་ར་ཡ། སྐད་བཏང་ང་བཏང་ཡིན་པ་སྐད་བཏང་ང་བཏང་ད་ང་སྒུག་སྡོད་ར་ཡ། ཨེ་འདི་ཚ་ཁ་ཚིག་གི་ཆས་ང་ཡི་ཤི་རྒྱ་འཇོག་ལ་སྟ། དེ་རིང་སྐྱིད་པོ་རང་ཆས། ང་ཚོ་ཨ་ཅག་དང་མིས་ལ་ལ་ཕ་རྒྱལ་ས་སུ་ལ་སྐྱ་ང་མགྱོགས་མགྱོགས་ལེ་ཡིན་པ། ཨ་ཡོ། ཚབ་སྟ། ད་བའི་ཁ་དུ་ལི་གི་ནི་ཁ་ཤ་ཀོ་ལ་དོ་དེ་རིང་གིཕ་ཉོ་རང་ར་མ་ཁ་ཤི་ན་ནི་དོ་ང་ཏིས་ཊའིམ་ཨེ་འདི་ལ་ས་ཨབ་ཌའུན་ཆས་ལ་ས། སང་ཉིན་ཁོ་ལ་ཁྲོམ་ལ་ཁྲིད། ཁོ་རང་བ་ཛར་ནས་ད་ང་ཚོ་འདི་ལ་ཡོད་ཡ། གིཕ་འགྲོ་དམིགས་བསལ་ཡོད་མ་རེད་བསམ་སྟ་ཁོ་ལ་ཁྲིད་ར་ཡ། ཁྱོད་རང་ག་རེ་ནོར་འདུག་འདུག་འདི་ཉོས་ལན་པ། སེ་ད་ར་རེད་ད་སྐད་བཀའ་དྲིན་ལྟར་ཨེ་འདྲ་མི་ཁྱོད་ཚོ་ཡང་སྐད་བཀའ་དྲིན་ལ་ར་ཞིན་ཙོ་རོ་བསམ་དགོས་མ་ར་ཡ། ངོ་མ་ངོ་མ་ལོ་ར་སྐད་ག་དུས་རེ་ངས་ཁོ་ལ་སེ་ལི་བྷི་རེཊ་ཏིས་ཡག་པོ་རོ་ཡ་ད་མི་མང་ལོས་སྐད་བཏང་ཡོད་ད་ཞི་ཞ་ཞི་ཡ་ང་ཚོ་དེ་ཨ་རོས་པ་རོས་གང་ཚ་ད་ཨན་ཊི་དང་ཨང་ཀལ་དེ་ཚོ་པུ་ར་སྐད་ཤ་སྐད་བཏང་ཡོད་ད་ར་ཡ། དེ་འགྲམ་འགྲམ་ཡོད་རྒྱུ་དེ་ག་རེ་ཀ་ཟན་དེ་ཚོ་པུ་ར་སྐད་བཏང་ཡོད་ད། ད་ལྟ་དེ་ལ་ཁོ་རང་ང་ཞིག་རོགས་པ་ཁ་ཤས་ཤིག་ཡོད་ར་ད། འོ་དེ་དེ་ཚོ་སྐད་བཏང་རོགས་པ་མང་ཆེ་ད་ད་ལྟ་གུང་སེང་འགྲོ་ཤི་ཁ་ཤས་ད་ལྟ་ཁོང་ཚོ་ས་མར་ཝེ་ཀེ་ཤན་ར་འོ་དེ་མི་དེ་ཚོ་དེ་ལ་མི་འདུག་ཨ་ཁོ་རོགས་པ་ང་ཚོ་མེག་སི་མམ་ང་ཚོ་འགྲོ་ཤི་ར་ཡ། ཁ་ཤས་ཤིག་འདུག་ར་འོ་དེ་ལ་ད་ཁོ་རང་སེམས་པ་སྐྱིད་པོ་ཡང་ཡང་བྱེད་དུ་སེ་ལི་བྷི་རེཊ་ཆུང་ཆུང་ཅིག་བྱེད་དགོས་བསམ་ས་ཡ། སོ་ཡ་ད་ག་རང་རེད་ད་ལྕགས་པོ་ཅིག་ང་ཕ་རེ་ཤ་ཨབ་ཁོ་རང་བྱེད་མེད་ད་ཞོགས་ཀས་ན་རང་ད་ག་རང་རེད་ད། སེ་ཏེ་ཆི། འགྱུར་བ་གཏོང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་གང་དེ་ག་ཚོད་གྲུང་གྲུང་བྱས། ད་ལྟ་ཆུང་མགྱོགས་དེ་སང་ཉིན་ཁྱོད་གྲུང་ལས། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་ཤེས་བྱས། པགས་པ་དེ་ཁྱེད་ཚོའི་ཡུལ་སྙིང་རྗེ་ནང་བཞིན་ལ་དེ་རིང་འཁྱམ་ག་འགྲོ། འདོད་པའི་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཚོས་ད་རིང་པོ་ཅིག་ལ་འགྲོ། པགས་པ་དེ་ཁྱེད་ཚོའི་ཡུལ་སྙིང་རྗེ་མོ་ཅིག་ལ་དེ་རིང་འཁྱམ་ག་འགྲོ། འདོད་པའི་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཚོས་ད་རིང་པོ་ཅིག་ལ་འགྲོ། རྡ་རམ་ས་ལ་ཕ་ཡི་སྐྱིད་པ་ལྟ་ས་ཁྱེད་རང་རེད། དགོང་དག་ཆ་ལ་སྐོར་ར་གཅིག་བརྒྱབ་ནས་ཁ་བ་འགྲོ་འགྲོ་རེད། ཆར་ཞིམ་པོ་གཅིག་བྱས་རླུང་གྲང་མོ་གཉིས་བྱས་ང་དང་ང་རའི་རོགས་པ་སོང་། ཁ་ཁུ་སིམ་སིམ་བྱས་ཉི་མ་ནུབ་འགྲོ་བྱས། དེ་ལས་ལྷག་པ་དགོས་ཡ་མི་འདུག་So guys, ད་དེ་རིང་གི་བརྙན་ཐུང་འདི་ད་ག་རང་རེད་ད། ཁོང་ཚོ་ང་ཚོ་འགྲོ་ཚར་སོང་ར་ཡ། ཨ་ཡ་ང་ད་ག་རེ་མིག་ལ་ཡ་ཡ་ད་གིན་ང་ཤེལ་སྒོ་ལྟ་བསྡད་པ་ཡ་ག་རེ་ཌརཀ་སར་ཀལ་ཆགས་ཀྱི་རོ་ཆེ་འདུག་ཁ་ཅིག་ལ་ང་དང་པོ་གཉིད་མ་རག་པ་ཏིག་པ་ཆེ་ཉམས་མི་འདུག་ཁ་ཅིག་ལ་ད་ང་ཚོ་འོ་དེ་དགོང་དག་དེ་ལ་ཡ་ཡ་ག་རེ་ཧའུ་སི་པར་ཊི་བཏང་ཡ། ཧའུ་སི་པར་ཊི་བཏང་ཚར་ནེགསི་ཨ་ནི་ ཅེ་ཉ་ཡང་མ་རེད། ད་ང་ཚོ་ཁ་མ་རོ་རྐྱང་ཡ། ཁ་མ་རོ་ཤེས་དེ་ཛ་ར་ཀོ་རེ་འགྲོ་མང་པོ་ཡོད་ཤེས། ང་ཚོ་སློབ་གྲྭ་ད་ཀི་ལཱས་མེཊ་ང་དེ་ལའོ་སི་ཡོད་དོ་སི་མ་རེད། ད་ང་རྡོ་རྗེ་གླིང་ཡོད་དོ་སི་ཀི་ལཱས་མེཊ་དེ་ཚོ་ཡོད་ར། ཁོང་ཚོ་ཆ་ལ་པར་ཊི་འགྲོ་སེམས་པ་ཧའུ་སི་པར་ཊི་ད་ཧའུ་སི་འགྲོ་ས། ཨ་ནི་ཙོ་རེ་ཀོ་རེ་མང་པོ་རོ་ཤེས་དེ་ར་ཞོགས་པ་ཆ་སྟེ་ར་ཞོགས་པ་ཆ། ཚུར་ལས་ཨ་ནི་ཉ་ཡང་མ་རེད། ཆུ་ཚོད་9་པ་ཡང་ཕ་ག་རེ་ཟབ་སྦྱོང་འགྲོ་འདྲ་བྱེད་ས། ཨ་ནི་ཟབ་སྦྱོང་འགྲོ་ས་ནི་ཆུ་ཚོད་12་པ་དུ་ཟབ་སྦྱོང་ཆ་ས། ཨ་ནི་ད་རེ་དགོན་སྡེ་ནེག་སི་ག་རེ་ཕ་རེ་སི་ཊོ་རེན་ཊི་ལ་འགྲོ། ཨ་ནི་ཚུར་ལས་དོན་སེང་པར་ཊི་འགྲོ་བཏང་ཕྱིར་ར། ད་ག་ར་རེད། ད་ང་དེ་ངལ་གསོ་འགྲོ་རྒྱག་དགོས་བསམ་སོང་། ཨ་ནི་ང་ནེག་སི་བརྙན་ཐུང་དེ་ག་རེ་འདྲ་བོ་ཅིག་བཟོ་དགོས་བསམ་སོང་ལབ་ན། ཨན་བོག་སིང་མེད་ན་དོ། ང་ཁ་སང་དེ་ལ་ཨིན་སི་ཊ་གྷ་རམ་ལ་ག་རེ་ཁྱོད་ནི་དེ་ཅིག་ད་ཡོད་བསམ་སོང་། དེ་ལ་ཀོ་ཤིན་ཡ་མ་ཚ་བོ་འགྲོ་མང་པོ་རོ་ཅིག་དྲིས་ཤི་ར་ཡ། དེ་ཚོ་ལན་ཅིག་སྤྲད་བཞག་དགོས་བསམ་སོང་ཡ། འོ་འདི་རེད། ཨ་ནི་ཅིག་ཡ་ང་ཨན་བོག་སིང་འགྲོ་ཙ་རུ་ཀོ་རེ་མང་པོ་རོ་ཅིག་བྱས་ཡོད་ར་ཡ། འོ་དེ་ཡ་ཅིག་བརྙན་ཐུང་ཡང་བཟོས་བཞག་དགོས་བསམ་སོང་། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་རེད་ར་ཡ། ཚང་མ་ལོ་thank you so much for watching till the end. ཨ་ནི་གང་ཚོ་ལ་ལྕགས་པོ་བྱེད། ངས་ཅུང་མི་བརྙན་ཐུང་ནང་མཇལ་གོ། Bye bye. Bye bye. Tata.